Lonely kisses passing by. ཨའི་ཚང་མ་ངའི་བརྙན་ཐུང་ཡང་བསྐྱར་འགོ་ནས་གཟིགས་ག་ཕེབས་དེ་ལ་ཐུགས་རྗེ་གནང་། ཨ་ནི་ཁ་ལོ་རེ། ད་ནི་ར་ང་ཁ་ལག་ཟ་ཚར་ཟིན། ཉིན་མོ་ཁ་ལག་ཡ་ལག་པ་ཡི་ཧོར་ཟ་དུས་ཡ། ཅི་ཀིན་དང་འདྲེས་སོང་ཡ། འོ་འདི་ད་ད་རིང་ཁ་ཆེ་ལ་ན་ད་སུ་སུ་2་དང་15་ཟིན་ད་ད་ཁ་ལག་སྣོད་སྐྱོ་བཀྲུས། སྣོད་སྐྱོ་ངོ་ནས་མང་གང་ཚ་བཀྲུས་ཟེར་ད་ང་འདི་མ་བཀྲུ་གོ་མེད་ཡ། སྣོད་སྐྱོ་བཀྲུས། ཨ་ནི་གྲ་སྒྲིག་བྱས། ཨ་ནི་རྗེས་ནས་མོ་ང་ཁྲིད་ལ་སླེབས་འོ་ལ། མོ་ང་ཁྲིད་ལ་སླེབས། ཨ་ནི་ནེག་སི་ང་ཚོ་གཉིས་ཀ་འགྲོ་ཡ་བ། So that is why ད་ངས་ཁྱེད་ཚོ་ལ་དེ་རིང་ཁ་ཤས་ཡ་སྟོན་གྱི་བྱུང་ར། གནམ་གཤིས་དཔེ་ཚ་བོ་འདུག་ནས་དེ་རིང་སྟབས་བེ་ཡ་ཕྱི་ལོགས་ཡ་ཏིས་ཏི་རི་ཆར་པ་རྒྱ་ལ་རྒྱ་ལ་རུ་མ་རྒྱ་ན་འགྲིག་ས། ད་གནམ་གཤིས་འདི་རང་དེ་དེ་འགྲིག་ས། ཨེཊ་ལིསི་ཏག་ཏག་འདུག་ཡ། ཞེ་ན་གནམ་གཤིས་ཚ་དྲགས་ར་ཚ་བུར་ཅིག་ད་ལག་པ་ལ་སྐྱེ་གི་འདུག་རྐང་པ་ལ་སྐྱེ་གི་འདུག་གདོང་ལ་སྐྱེ་གི་འདུག་དེ་མཇིང་པ་ལ་དངོས་ནས་ངའི་ལ་ས་མཇིང་པ་ལ་སིབ་སིབ་སིབ་སྐྱེ་གི་འདུག་ཚ་བུར་རེད་ཚ་བུར། ཡག་པོ་མི་འདུག་ཨ་ནི་འོ་འདི་གི་སྟོན་གྱི་བྱེད་དགོས། ངེད་ཀྱི་ཅི་ཀིན་བཟོས་རྒྱུ་འདི་རེད། ཞིམ་ཉོ་ཁོ་སོང་ད་ཡང་ཞིམ་པོ་དཔེ་ཡོད་རེད་འགྲོ་ཡ་ཚང་མ་ལས་ཨེ་འདྲ་ཞིམ་པོ་ཡོད་མི་འདུག་ཡང་། Guys, oh my god, this got so don't mind this. ངའི་དུག་ལོག་སྐམ་བྱས། So my friend tend to came early today. Early and I haven't got ready. ང་དུག་ལོག་ཨེ་འདྲ་རུ་ཐོན་ཡོང་། ང་ལ་དུག་ལོག་མི་འདུག་ང་བྲེལ་བ་ཡོད་བྱས་ཙང་ང་བྲེལ་བ་ཆེ་ར། ཨ་ནི་ང་སྐྱིད་པོ་མི་འདུག་ཧའོ་ཡ། ཨ་ནི་གྲ་སྒྲིག་མོ་ནང་ལ་ཕྱིན་ལ་ཟེར་ཡ། ད་ང་སྟབས་ཡ་ང་ཞག་རྩི་འདི་ཚོ་ད་ཆུ་ཚན་པ། ཉོ་རང་འབུར་ཏོ་འདི་སེམས་པ་སྐྱིད་པོ་ཅེ་སུ་མི་འདུག་ག་ཞུ་བར་དང་ང་། You're my angel. ཨེ་འདྲ་ཅུ་གུ་སོན་འགྲོ་འདི་འཛམ་གླིང་མི་པུ་ར་ད་དུ། འཛམ་གླིང་མི་ད་སེ། རྫོགས་ཤེས་ཨི་དེ་དེ་ཁ་མར་ད་ལོ་གོ་ཆེན་ཐུན་ཤོག་ངས་ཇུ་ད་འདི་ཁེ་Air Force. And yeah, I'm in such a hurry. ད་ངས་སྐྲ་བསྡམས་མེད། ཨེ་འདྲ་རང་འགྲོ་ཤག་གོ་ཡིན། འགྲོ་ཤག་ཡིན། འགྲོ་ཤག་གོ་ཡིན། Oh, you're my angel, angel baby. འོ་གཞས་འདི་ལས་ས་ད་རང་གཞས་ཉན་ཉན་གི་དྲན། ཉ་རྒྱུ་རུ་མི་ཡོད་ཤི་རང་ཚོ་ཡོད་དུས་ཤིག་རྒྱ་ལས་ས་སང་ཉིན་གཙང་མ་བཟོ་དངོས་གནས་བར་སང་ཉིན་གཙང་མ་བཟོ། ཡང་ན། འདི་གང་ལ་འདི་གྱོན་འགྲོ་ཤོག་ཟེར། ཇེ་སི་ཀ་བར་བྱེད་ནས། ཀ་བར་བྱེད་ན་ཨང་ཚ་བ་ཤི་སར། ད་ལྟ་གང་། ངའི་སྐོར་ལྗང་གུ་འདི་ད་དངོས་གནས་བར་པེ་ས་བ་སུ་ལྷས་པ་ཡིན། སུ་འགྲོ། ཨ་ཧ་ཚ་བ་ཡོད་ཚིག་གི་གཟུགས་པོ་ལ་དྲོད་སྦྱར་ར་སྐྱོན་འདུག་སྐྲ་ཡ་མགྱོགས་པོ་མགྱོགས་པོ་ཨོར་སྡོམ་ཅིག་བཟོས་འགྲོ། དེ་གྲ་སྒྲིག་ཚར་བའི་ལས་མ་ནི། ང་བྲེལ་བ་ཆེ་རང་སྐྱིད་པོ་མི་འདུག་ཁ་ཤ་སྐྲ། What the freak is she? ཨོ་ངའི་རྒྱུག་ཤད་གསར་ཞིག་ཉོས། ཁྱེད་ཚོར་སྟོན། ངའི་རྒྱུག་ཤད་འདི་ཉོས་པ། So it's like really good with parting my hair and everything. སྙིང་རྗེ། དེ་རིང་ཡང་མི་ཌལ་པར་ཊི་བྱས་པ། མི་ཌལ་པར་ཊི་རེད་དེ་ཁར་གི་འདི་ཁྱེད་ཚོ་ཤེས་སོང་རེད། ངས་ང་ཚོ་ཡ་ཞིག་ང་ཚོ་རུམ་ལ་ཤེལ་སྒོ་ཡོད་མ་རེད་ཚོ། ཤེལ་སྒོ་ཡ་གསང་སྤྱོད་ཡ་མ་དེ་ཡོད་མ་རེད། So I don't have the time to go. ཡ་འགྲིག་སོང་། ད་ཤེས་ཤེས་ཤེས། Oh my God, why am I singing this song? དང་པོ་གཉིས་ཡོད་མགྱོགས་པོ་ཤོར་ཤག་ཁ་ཡིན་ལ་གོ་ཞུ་དང་པོ་ང་ལྟད་མོ་གཅིག་ལྟ་དགོས་བསམ་ཚར། ལྟད་མོ་མ་བཏང་བ་ནི་ཡུ་ཊུབ་ནང་ལོགས་ལ། འོ་འདི་ལྟད་མོ་སྐོར་ལ་ད་ག་འདི་ཉན་བསྟན་པ་དང་པོ་འདི་ཐུན་ཐུན་རུ་མི་དང་པོ་འདུག་བཤད་རྒྱུ་འདུག་འོ་ཡ་ཉན་གི་ཉན་གི་གཉིས་ཤོར་ས་འདི་རོགས་མིན་ན་ག་རེ་ཆ། So wait, now I'll get everything ready and then I'll come back. So I'm ready right now. I'm taking all my stuffs in here and she told me to book a cab and come to her since she's at Sabji market. So I'll be going to her now and I need to say bye to my sister since she is in washroom. Bye. ཧོ། So ད་ལྟ་ག་རེ་ཡིན་ན་སོང་། And she's in front of my W. Hi. རང་ང་མོ་ནང་ལ་སླེབས་སོང་། ཨ་ནི་མོ་ད་ལྟ་ཕྱི་ལོགས་ལ་འགྲོ་སྲིད་ཡ། ད་ལྟ་ཆུ་ཉོ་ག་འགྲོ་ལ། ཨ་ཡ། མོ་ནང་ལ་སྙིང་མི་ར་སྙིང་རྗེ་མོ་ཞིག་ཐུག་པོ་རེད་ཤག་ལ། Emma just made chatpati for me. Thank you so much. And a Coke. Thank you, beautiful. པད་མ། ད་གདོང་པ་ལ་མཱག་སི་བྱུགས་ནས་ད་ག་སེ་བསྡད་ཡོད། ད་གདོང་པ་ཅིག་བཀྲུ། ད་ལྟ་ད་བཀྲུས་ནས་ད་ལྟ་སྐམ་གྱི་རེད། གདོང་པ་བཀྲུས། ནེག་སི་ཊི་གྲ་སྒྲིག་ཅི་ཡང་ང་ཚོ་ཡིན་ཕྱི་ལ་འགྲོ་ཡ་ཡིན། Now we're heading out. Bema, are you excited? Ooh, Yes, my girl's looking so hot. She's looking so hot. Outfit? So, I hope I look good. Wow, you're looking so good. How's my earring? Oh, it's very pretty. And I'm wearing this black dress. Heads up, and this bag, and bare feet. Nobody was there except me and Pema, and we had so much fun. And yes, guys, that's us being crazy. I'm blasting our favorite tunes. I only got one thing on my mind. You got me stuck on the thought of you. You're making me feel brand new. You're more than a sunshine in my eyes. You got those pretty eyes in your head, you know it. You got me dancing in my bed, so let me show it. You are exactly what I want, kinda cool and kinda not. Wanna give myself to you. Yeah, we're driving down the freeway at night. I only got one thing in the back of my We got a little tired inside after dancing like a mad dog and singing. The audacity. No, we were so good at it. Just like And we slayed. Yeah, we slayed. At some point we slayed. Yeah, we did. So that's why we're tired and we're just sitting outside. It's so peaceful here, you know. Yeah. And the bad thing is Pema's feeling a little sick. Are you feeling better than before? Yeah, of course with her everything is fine. See, it's my magic. Yeah, it's just my throat. So Everybody who's feeling sick, then my magic goes to it. It works, trust me, it works. And then let's see what we'll do next, right? Till then, we'll We'll see. Like next, we'll get you guys hope to party, go to the club or something. Yeah. But guys, we don't drink. We drink Coca-Cola, right? We are Coca-Cola gang. Driving down the freeway at night. I only got one thing in the back of my mind. I'm feeling like this might be my time to shine with you. Bye. Love you too. See you. ཚང་མ་ལོ། ཨ་ནི་ད་རིང་ད་བརྙན་ཐུང་དེ་ག་རང་ཙམ་བྱ་ཡིན། ང་དངོས་ནས་བ་ལ་དངོས་ཨམ་ཅོག་ག་དེ་ཤུ་ཚོ། དངུལ་དེ་ལ་ང་ཨན་བྱེད་ཐུབ་མ་སོང་། ཁ་ན་ང་ཚོ་མགྱོགས་པོ་ནང་ལོག་སླེབས་ཡིན། ཁ་ཡིན་ན་མོ་ཆམ་པ་རྒྱག་དང་ཨ་ནི་མོ་སྒོ་ནས་འདུག་ལ་ཟེར། ཨ་ནི་ཡ་ཡ་ནང་འགྲོ་ལས་མ་ང་ཡ་དེ་དུས་གཉིད་འགྲོ་བསྡད་ཤག་ནང་ལ་འགྲོ། ནང་ལ་འགྲོ་ནས་ཨ་ནི་ལམ་སང་ཉལ་ཡིན་པ། ཨ་ནི་ལམ་བྱས་རམ་སོང་ཡང་འདི་ཡ་སང་ཉིན་དེ་མ་གཏོགས་འདི་ཡ་ཉི་མ་གཉིས་བྱས་ནས་ཡ། ཨ་ནི་ཐུང་དེ་ང་གདོང་པ་དངོས་གནས་སིག་དང་ཁ་ནང་ང་རྒྱབ་པེ་ཀིང་བྱེད་དེ་ཡ། དེ་ཐུང་དེ་རྒྱབ་པེ་ཀིང་བྱེད་དེ་ཡོད། པེ་ཀིང་ག་ཅིག་བྱེད་ཡོད་ལབ་ན་ང་རང་འགྲོ་ཡ་རེད། གོ་ལ་འགྲོ་ཡ་རེད། ཤུ་བ་ར་ཤིན་པ་ར་ཤིན་ན་འགྲོ་ཡ། ང་ཤི་ལོང་ལ་རང་ཅག་འགྲོ་ཡ་བ། ཉི་མ་དེ་རིང་སང་ཚོ་རེད། ལྷག་པ་ཕུར་བུ་པ་སངས་ལ་འགྲོ་ཡ་བ། ན་ཡིན་ག་འགྲོ་ཡ་ཡིན། ཨ་འོ་ནི་པེ་ཀིང་ད་ལྟ་བྱེད་ཡོད། ཉི་མ་གཉིས་སུ་ངས་པེ་ཀིང་བྱེད་ན་ཡག་པོ་འདུག་ཡ། ག་རེ་ཤོང་གོ་མ་རེད། ག་རེ་ཤོང་གོ་རེད། ག་རེ་གོ་ལ་དང་པུ་ར་ཧ་གོ་ད་ར། ཨ་ཡོ་ཡ་ད་ངས་པེ་ཀིང་ཁ་འདུག་ཤི་ཀྱ། ཨ་ནི་འོ་འདི་ཡ། པེ་ཀིང་མ་རེད། པེ་ཀིང་བྱེད། པེ་ཀིང་བྱེད། ཨ་ནི་ད་འདི་བྱས་ནས་ཨ་ནི་ཤི་ལོང་ག་ཡི་ལོག་ཊ་རེ་ཝ་ལིང་ལོག་འགྲོ་ལེ་ཏོ་རེ་ཅིག་བྱེད་ན་འགྲོ་ཡ། ཨ་ནི་དེ་རིང་བརྙན་ཐུང་དེ་ག་རང་ཡིན། ཚང་མ་ལ་འགྲོ་ཡོད་ར་ཡོད། བཱའི་བཱའི།